བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་སྤྱི་ལོ་1996་ཟླ་གཉིས་པའི་ཚེས་11་གནམ་ལོ་གསར་ཚེས་ཉིན་གངས་ལྗོངས་གཞིས་བྱེས་མི་མང་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་གསུང་བཤད་བཀའ་དྲིན་སྩལ་བ། དོན་ལྡན་གྱི་མི་ཚེ་དང་། གཞན་ཕན་སེམས་བཟང་། ཉིན་རེའི་མི་ཚེ་འདི་སྡིག་པ་གསོག་པ་དང་། གཞན་ལ་གནོད་པ་བྱས་པའི་ཐོག་ཏུ་བཏང་ན། གསོན་པ་ལས་མ་གསོན་ན་ལེགས། ཕན་པའི་རང་བཞིན་ཅན་གྱི་མི་ཚེ་ཞིག་སྐྱེལ་ཐུབ་ན། གསོན་ནས་ཉི་མ་གཅིག་གམ། ཟླ་བ་གཅིག་ལོ་གཅིག་སྡོད་ཐུབ་ཀྱང་ཁེ་བཟང་ཡིན་ལ། ད་དུང་ལོ་100་དང་། ཡང་ན་ལོ་1000་སྡོད་ཐུབ་ཀྱང་། དེ་ནི་དངོས་གནས་རང་གཞན་གཉིས་ཕན་ཡོང་རྒྱུ་དང་། རང་ཉིད་སྐྱིད་ལ་གཞན་ལ་ཕན་པ། དེ་ཡང་འགྲོ་བ་མི་ཙམ་དུ་མ་ཟད། སྲོག་ཆགས་གྲོག་སྦུར་ཚུན་ལ་ཕན་ཐོགས་བྱེད་ཐུབ་པ་ཡིན་པས། དེ་ལུགས་ཚང་མས་སེམས་པ་བཟང་པོ་བྱ་རྒྱུ་གལ་ཆེན་པོ་ཡིན། ཐུགས་རྗེ་གནང་།